ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཞུས་ཟིན་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་འདི་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་ཁྲོད་ནས་ཨ་རི་ཀས་བསྐྱར་དུ་ཨི་རན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ས། དེ་ལ་ཨི་རན་གྱིས་དྲག་རྒོལ་དགྲ་ལན་དྲག་རྒོལ་ཟེར་གི་རེད་བ། དེ་འདྲ་བྱས་ཟེར་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་13ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་འདི་གི་ཁྲོད་ནས་དྲག་རྒོལ་གསར་ཤོས་དེ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཆེན་པོ་གཅིག་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་ད། དེ་སྔོན་ཁོ་གཉིས་བར་དུ་དམག་འཁྲུག་བསྐྱར་དུ་ལངས་ནས། དེ་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་དེ་ཐེངས་མ་བཞི་པ་དེ་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་གི་སེན་ཊི་ཀོམ་གིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་འདི་ཨ་ནི་ཅིག་ཨི་རན་གྱི་དམིགས་བསལ་དམག་གི་ལྟེ་གནས་དང་དེ་འདྲ་ད། བཅུ་གྲངས་ད་12ཀྱི་གྲངས་ཀ་དེ་འདྲའི་མང་པོ་ཞིག་ལ་ཨ་ནི་རྒྱབ་ཚུལ་ཟེར་གི་རེད། Dozens of targets ལབ་ནས་ད་གང་ལྟར་དེ་འདྲ་མང་པོ་ཅིག་ལ་རྒྱབ་ཚུལ་ཟེར་ནས་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་dozens ལབ་ནས་ད་དཔེ་མི་སྲིད་ཀྱི་མང་པོ། dozen གཅིག་ལ་ད་12ཡོད་པ་བཤད་ནི་མ་རེད། དེ་ཡིན་ཙང་པ་ད་དེ་འདྲའི་ད་20 30 ད་གང་ལྟར་ག་འདྲ་རྒྱབ་ཡོད་ན་དེ་འདྲའི་གི་མང་པོ་ཅིག་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ལྟའི་གཙོ་བོ་རྒྱུ་མཚན་དེ་ག་རེ་བཤད་འདུག་ཟེར་ཙམ་པ། རྒྱུ་མཚན་དེ་འདྲ་ཡིན་ན་ཨི་རན་གྱིས་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདིའི་གི་ནང་ལོགས་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ལ་དྲག་རྒོལ་བྱས་ཡོད་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཚུལ་ཅིག་བཤད་བསྡད་པ་ཟེར་གི་རེད་བ། དེ་རེད་དེ། དེ་ཡིན་ཙམ་པ་ད་གོ་ནོར་ཐེབས་མི་ཉན་ཡ་དེ་ག་རེ་རེད་ཟེར་ཙམ་པ། ཨི་རན་གྱིས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་ལ་དྲག་རྒོལ་བྱས་པ་ཟེར་དུས་དེ་སྔོན་དྲག་རྒོལ་བྱས་ལེ་རེད་བ། དེ་མ་ཡིན་པ་བྱས་ད་དྲག་རྒོལ་གསར་ཤོས་བྱས་པའི་ཁ་རྩང་བྱས་ཡིན་ན། ད་དེ་རིང་ཞོགས་པ་བྱས་ཡིན་ན་གང་ལྟར་དེ་རིང་གི་གནས་ཚུལ་འདུག་དེ་ཡིན་དུས་དེ་གི་དགྲ་ལན་ཚུལ་དུ་ཟིན་ན་མི་འདུག་གང་ལྟར་དེ་ལ་ཨ་ནི་ཅིག་ཁ་གཏད་གཅོག་ཡག་གི་ཨ་མི་རི་ཀ་གིས་དྲག་རྒོལ་ཐེངས་མ་བཞི་པ་དེ་བྱས་པ་ཟེར་གི་རེད་བ། གང་ལྟར་དེ་རིང་གི་གནས་ཚུལ་རེད་དེ་ཤག་ད་དེའི་ནང་ལོགས་ནས་ད་ལྟ་སེན་ཊི་ཀོམ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་གཏོར་རྒོལ་གཏོང་ས་གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱི་གནམ་དམག་སྲུང་སྐྱོབ་ཀྱི་ད་མ་ལག་ཚན་པ་དེ་འདྲ་ཡོད་རེད་བ། Air Defense Systems ལབ་འདི་འདྲ་མང་པོ་ཅིག་ལ་གཏོར་རྒོལ་གཏོང་ཚུལ་དང་། དེ་བཞིན་གྱི་མཚོ་ངོས་ལ་ཡོད་པའི་ཁོ་རང་ཚོ་གི་ད་གཏོར་ནུས་ཀྱི་མ་ལག་ཟེར་ན་འགྲིག་གི་མི་འགྲོ། Radar Systems ལབ་ཡ་ད་དེ་འདྲའི་ལྟེ་གནས་མང་པོ་ལ་དྲག་རྒོལ་བྱས་ཚུལ། དེ་བཞིན་གྱི་འཕུར་གྲུ་དང་ཨ་ནི་འབར་མདེལ་གྱི་ཆི་ཟེར་དགོས་རེད་ཅིག་ནུས་པ་ཡོད་ས་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱས་ཚུལ། དེ་དང་མཉམ་དུ་ལ་ཨ་ནི་ཅིག་གྲུ་གཟིངས་ཆུང་ཆུང་དེ་འདྲའི་མང་པོ་ཅིག་ལ་གཏོར་རྒོལ་གཏོང་ཚུལ་དེ་འདྲ་བཤད་བསྡད་ཤག་ད་གྲུ་གཟིངས་ཆུང་ཆུང་ཟེར་དུས་ཙམ་པ་དེ་ཚོ་ཐད་ཀར་མཚོ་གི་ཐོག་ནས་ལམ་སང་ལམ་སང་གཞན་པ་དེ་ཚོ་ལ་ཁ་གཏད་བཅག་ཡག་གི་ཨ་ནི་མི་མང་པོ་མི་ཤོང་ཡག་མི་འགའ་ཤས་མ་གཏོགས་ཨ་ནི་ཁུར་མི་ཐུབ་ཡག་གི་གྲུ་གཟིངས་ཆུང་ཆུང་དེ་འདྲ་བྱས། དེ་གྲུ་གཟིངས་དེ་གི་ཐོག་ལ་དེང་རབས་ཀྱི་ད་དམག་མི་གི་མེ་མདའ་དེ་འདྲའི་ཆེན་པོ་སྒར་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་མང་པོ་གཏོར་བརྒྱབ་པ། ད་དེ་འདྲའི་མང་པོ་ཅི་འདྲ་ཡིན་ན་ཡང་ཨི་རན་གྱིས་ཁོ་རང་ཚོ་གི་མཚོ་གི་འོག་ལ་སྔོན་མ་འབར་མདེལ་དེ་འདྲ་སྦས་བསྡད་པའི་སྐབས་སུ་ཡང་སྦས་ཉེན་གྱི་གྲུ་གཟིངས་ཆུང་ཆུང་དེ་འདྲ་ཡོད་པ་བཤད་གི་འདུག་ད་ཅི་ཞེ་ན་དེ་ཚོ་ཡོད་ཡིན་སྲིད་པ། གང་ལྟར་གྲུ་གཟིངས་ཆུང་ཆུང་མང་པོ་ཡོད། ད་རེས་ཨ་མི་རི་ཀ་དྲག་རྒོལ་འདི་གི་འོག་ནས་གཏོར་ཡོད་ཚུལ་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་སེན་ཊི་ཀོམ་གི་གནས་ཚུལ་གསར་ཤོས་ཅིག་ཐོན་པ་དེ་གཞན་པ་དང་མ་འདྲ་བ་སྔོན་མ་དྲག་རྒོལ་གསུམ་བྱས་རེད་བ། དེ་སྐབས་སུ་གནས་ཚུལ་དམིགས་བསལ་ཞེ་དྲག་ཐོན་མེད་རེད། ད་དེ་རིང་ཁོ་རང་ཚོ་ག་རེ་བཤད་ཡོང་ཟེར་ཙམ་པ། ད་རེས་ཁོ་རང་ཚོ་གི་དྲག་རྒོལ་ཐེངས་བཞི་པ་འདི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་མཐོ་རྒོལ་གི་གནམ་གྲུ་བེད་སྤྱོད་གཏོང་བ་མ་ཟད། དེ་ནས་ད་ལྟ་ཨོ་མན་གྱི་མཚོ་ངོས་ལ་ཡོད་པའི་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་མང་པོ་ཕ་ན་ཡོད་དེ་ལ་མེད་རེད། དེ་ཡིན་ཙམ་པ་གྲུ་གཟིངས་ཆེན་པོ་འདི་ཚོ་བེད་སྤྱོད་གཏོང་། ད་འདི་ཚོ་གི་ཐོག་ནས་འབར་མདེལ་གཡུག་རྒྱུ་དང་དེ་འདྲ་གི་ཐོག་ནས། དེ་ནས་ཁོ་རང་ཚོ་གི་འཕུར་གྲུ་མང་པོ་བེད་སྤྱོད་བཏང་། དེ་འཕུར་གྲུ་ནང་ལོགས་ནས་ད་རེས་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་ཁྲོད་ནས་ཆེས་ཐོག་མར་བེད་སྤྱོད་གཏོང་བ་དེ་མཚོ་གི་འཕུར་གྲུ་ཟེར་ཡ་ཅིག་རེད་བ། Sea drone ལབ་ནས། ད་མཚོ་ཐོག་ནས་རྒྱུག་ཡ་ཡོད་རྒྱུ་གི་འཕུར་གྲུ་དེ་འདྲས། ཨ་ནི་ཆེས་ཐོག་མར་ད་རེས་ཆི་ཟེར་གི་རེད་བེད་སྤྱོད་གཏོང་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་ལྟ་བ་ཡིན་ན་ཨ་ནི་ཨི་རན་གྱི་ཐོག་ལ་ད་རེས་ཨ་མི་རི་ཀ་གིས་ཕ་ནི་ཨོ་མན་མཚོ་ངོས་ཀྱི་གྲུ་གཟིངས་ཐོག་ནས་དྲག་རྒོལ་བྱས་པ་དང་གཅིག་དེ་ནས་བར་སྣང་གི་ཐོག་ནས་ཁོ་རང་ཚོ་གི་གནམ་གྲུ་གི་འབར་མདེལ་གཡུག་རྒྱུ་དང་ད་དེ་འདྲ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་གི་སེན་ཊི་ཀོམ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་རེས་དྲག་རྒོལ་ཐེངས་བཞི་པ་འདི་གི་ཨ་ནི་གཏོར་རྒོལ་ཧ་ཅང་ཚབས་ཆེན་ཨི་རན་གི་ད་དམག་དོན་དང་འབྲེལ་བའི་གི་ལྟེ་གནས་དེ་ཚོར་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཨི་རན་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ཐོག་ལ་ཕར་དགྲ་ཤ་གི་ཆེད་དུ་དྲག་རྒོལ་བྱས་ཚུལ་དེ་འདྲ་བཤད་བསྡད་ཤག་ད་དེ་དྲག་རྒོལ་བྱས་ཚུལ་དེ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་འདི་ཚོ་ནང་ལོགས་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ཚོ་ལ་དཔེ་འདྲ་འགའ་བརྒྱབ་ན་ད་ལྟ་ཇོར་ཌན་དང་ཨ་ནི་བྷ་རེན་ ཁུ་ཝེད་ལོ་ཡ་རྒྱལ་ཁབ་འདི་ཚོ་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་མ་ག་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་ཚུལ་བྱས་བསྡད་ཤག་དེ་དང་མཉམ་དུ་ཨོ་མན་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གཏོང་ནུས་ཀྱི་མ་ལག་ཟེར་ཡ་ཅིག་རོ། རེ་ཌར་སིས་ཊེམ་ལོ་ཡ། ད་དགྲ་བོ་གི་འབར་མདེལ་དེ་འདྲ་རྒྱག་འོང་དུས་རྒྱང་ཐག་རིང་པོ་ནས་ཧ་གོ་ཐུབ་ནས་དེ་ནས་ཅི་ཟེར་དགོས་རེད། བརྡ་གཏོང་ཡག་གི་དེ་འདྲ་གི་མཚོན་ཆ་མ་ལག་ཡོད་བཞིན་འདུག་བ། འོ་དེ་འདྲས་ཅིག་ལ་དྲག་རྒོལ་ཁོ་རང་ཚོ་གི་བྱེད་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་མ་ད་ད་ལྟ་གནས་ཚུལ་འདི་གཉིས་འདྲ་ཡིན་ན། ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཕན་ཚུན་དྲག་རྒོལ་བྱེད་རེས་ཀྱི་ས་ཤོད་གི་འོག་ནས་ད་ལྟ་ཡིན་ན་ད་གནས་ཚུལ་ཧ་ཅང་ཛ་དྲག་ཆེན་པོ་འགྲོ་གི་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡང་ལའོ་ཤེས་འོང་དུ་གནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།